བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2139བོད་ཟླ་12པའི་ཚེས་པ་6དང་། ཕྱི་ལོ་2013ལོའི་ཟླ་བ་དང་པོའི་ཚེས་17གཟའ་ཕུར་བུའི་གསར་འགྱུར་ལས་རིམ་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་རྒྱལ་ས་ལྡི་ལི་ནང་གི་མཛད་འཆར་ཁག་གྲུབ་ནས་ལྷོ་ཕྱོགས་བོད་མིའི་གཞིས་ཆགས་མོན་གྷོ་འདོད་རྒུ་གླིང་དུ་ཆིབས་བསྒྱུར་བསྐྱངས་ནས། ད་རིང་རྡ་ས་བོད་ཀྱི་དཔེ་མཛོད་ཁང་ནས་གོ་སྒྲིག་ཞུས་པའི་སེམས་དང་སྲོག་གི་ཚན་རིག་བགྲོ་གླེང་ཚོགས་འདུ་ཐེངས་26པར་དབུ་བཞུགས་མཛད་ཡོད་པ་རེད། དེ་རིང་དེ་མི་ཁྲི་རིན་པོ་ཆེའི་དབུ་བཞུགས་ཀྱི་ཐོག་ནས་དེ་ད་ག་ད་མི་སློབ་གཉེར་ད་མང་པོ་ཞིག་བསྡད་ཡོད་རེད། ཕྱོགས་གཅིག་ནས་དེ་དེར་ཚོགས་ས་དེ་ཨ་ནི་གངས་ཅན་གྱི་ནཱ་ལེནྡྲ་གཉིས་པ་ཟེར་ཅིག་ང་ཚོ་ནམ་རྒྱུན་བཤད་སྲོལ་ཡོད་རེད། འབྲས་སྤུངས་དགོན་པ་འདི་ཨ་ནི་གངས་ཅན་གྱི་ནཱ་ལེནྡྲ་ཟེར་ནས་ཐ་སྙད་བརྗོད་སྲོལ་ཡོད་རེད། ཟེར་ད་དེ་ཨ་ནི་རྒྱལ་དབང་སྐུ་ཕྲེང་གཉིས་པ་ནས་བཟུང་ཅིག་གིས་ག་ད་འབྲས་སྤུངས་དགོན་པ་འདི་རྒྱལ་དབང་སྐུ་ཕྲེང་ད་ག་ད་རིམ་བྱོན་གྱི་གདན་སར་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་དེར་དེ་ཕལ་ཆེར་ངས་འདི་ད་རྒྱལ་དབང་རིམ་བྱོན་གྱི་ད་གཞི་རྩའི་ད་ག་སོག་རེད་པའི་ཐུབ་དགོངས་ཀྱི་གདན་ས་ལབ་པ་ཡིན་ན་འབྲས་སྤུངས་ཆགས་བསྡད་ཡོད་པ་ཡིན་དུས་ཨ་ནི་དེར་དེ་སྔོན་ལ་དང་པོ་དེ་ད་ག་ད་ཁྱེད་རང་ཚོ་ཚན་རིག་པ་ད་ང་ཚོ་མང་པོ་ཅིག་ནི་ང་ཚོ་ངོ་ཤེས་རྙིང་པ་རེད། ཨ་ནི་འགའ་ཤས་ཁྱེད་རང་ཚོ་གསར་པ་ཕེབས་བཞུགས་ཡོད་རེད། ཁྱེད་རང་ཚང་མ་ལོག་ལ་ཡ། ཨ་ནི་ད་ངས་ད་ག་ཨ་ནི་འཇམ་མགོན་རྒྱལ་བའི་རྒྱལ་ཚབ། ཨ་ནི་མཚུངས་མེད་ཆོས་ཀྱི་རྗེ་དགའ་ལྡན་ཁྲི་རིན་པོ་ཆེས་དབུས་པའི་ད་ག་ད་མཁས་དབང་རྣམ་པ་ཚོ་ཚང་མ་ལོག་གི་ཚབ་བྱས་བྱས་ངས་ཁྱེད་རང་ཚང་མ་ལོག་ལ་ཡ་ངས་དགའ་བསུ་ཞུ་གི་ཡོད། ཁྱེད་རང་ཚང་མ་ལོག་ལ་ཡ་འཚམས་འདྲི་ཞུ་གི་ཡོད། བྱས་ནས་ད། ཁ་སང་ངས་རྩེད་མོ་རྩེ་བྱས་ང་ཚོ་ཡི་གེ་ཐོག་ཁ་ང་ཚོ་ཁྱུག་ཙམ་མཇལ་དུས་ཙང་ནས་ངས་རྩེད་མོ་རྩེ་བྱས་དེ་ཞུས་ཡིན། ད་དེ་རིང་དེ་ཨེ་ནི་ནཱ་ལེནྡྲ་བོད་གངས་ཅན་གྱི་ཨེ་ནི་ནཱ་ལེནྡྲ་གཉིས་པའི་གདན་ས་ཆེན་པོ་དེ་ད་མུ་སྟེགས་རྒྱང་འཕེན་པ་ཁ་ཤས་ཤིག་དེར་གདན་འདྲེན་ཞུ་གི་ཡོད་ད། ཡིན་ནའི་ཁྱད་པར་གཅིག་དེ་སྔོན་གྱི་རྒྱང་འཕེན་པ་ཚོ་རང་རང་གི་གྲུབ་མཐའ་ཞིག་ཟིན་བྱས་ཨེ་ནི་ཨུ་ཚུགས་རྒྱབ་བྱས་འདི་སྒང་འགྲོ་བསྡད་ཀྱི་ཡོད་རེད། ད་ཚན་རིག་པ་ད་ལྷག་པར་ངས་ད་ངོ་ཤེས་པའི་ཚན་རིག་པ་དེ་ཚོ་དེ་གྱིས་དེ་བསམ་བློ་རྦད་གུ་ཡངས་པོ་ག་ད་དངོས་གནས་རང་དངོས་ཡོད་གནས་ཚུལ་ག་རེ་ཡོད་པ་དེ་རྩད་གཅོད་བྱས་བྱས། ག་རེ་ཕ་གིའི་དངོས་ཡོད་གནས་ཚུལ་ར་འཕྲོད་པ་བྱུང་པ་དེ་ཁས་ལེན་བྱེད་མཁན་ཅིག་ཅིག་དངོས་ཡོད་གནས་ཚུལ་རན་དང་མ་རན་བསམ་བློ་གང་མ་བཏང་བྱས་རྩད་གཅོད་གང་མ་བྱས་པ་བྱས་སོ་སོ་སོ་ཕ་གིའི་ལྟ་གྲུབ་ཟིན་བསྡད་མཁན་དེ་མ་རེད། ས་དེ་འདྲ་ཡིན་དུས་དབུ་མ་བཞི་བརྒྱ་པའི་ནང་ལ་སློབ་མའི་མཚན་ཉིད་གསུངས་ཡོང་དུས་གཟུར་གནས་བློ་ལྡན་དོན་གཉེར་བ། ཉན་པོ་སྣོད་ཅེས་བྱ་བར་བཤད་ཟེར་ནས་ཁྱད་པར་གསུམ་ཞིག་གསུང་གི་ཡོད་རེད། དེ་ཁོ་རང་ཚོ་ཚང་བསྡད་ཡོད་རེད། རིམ་པ་དང་པོ་དེ་བློ་གཟུར་གནས་པ་རེད། བློ་ཕྱོགས་སུ་ལྷུང་ཡོད་མ་རེད། གནས་ཚུལ་གང་དང་གང་ལ་ཡིན་ནའི་ཁོ་ར་དངོས་ཡོད་གནས་ཚུལ་ག་རེ་ཡོད་མེད་དེ་ཚོ་རྩད་གཅོད་བྱས་པ་མ་གཏོགས་སོ་སོའི་འདོད་དབང་གིས་དེ་འདྲ་ཅིག་ཡིན་དགོས་ཀྱི་རེད་ཟེར་ཡ་དེ་རྩ་བ་ཉིད་ནས་ཡོད་མ་རེད། སྤྱི་ཚོགས་བློ་གཟུར་གནས་པ་རེད། ད་དེ་ནས་བློ་དང་ལྡན་པ་ཟེར་ཡ་དེ་ཁོ་རང་ཚོ་དེ་གྱིས་དེ་བས་ད་ག་སོག་རེད། ཚན་རིག་མི་སློབ་སྦྱོང་ཆུང་ཆུང་སྒང་ནས་སྦྱངས་ཡོང་དུས་ཙང་ནས་གང་ལྟར་གནས་ཚུལ་གང་དང་གང་ལ་ཡིན་ནའི་ཅིག་ང་རང་ཚོའི་ཆོས་སྐད་དུ་མ་སོང་ནས་ལུང་ཙམ་ལ་སྐྱབས་སུ་མི་མཆི་བར། ཁོ་དངོས་ཡོད་གནས་ཚུལ་བརྟག་དཔྱད་བྱས་ཞིབ་འཇུག་བྱས་ནས་ཨེ་ནི་དངོས་ཡོད་གནས་ཚུལ་ཤེས་པ་དེ་ར་འཕྲོད་པ་བྱུང་སོང་ན་ཨེ་ནི་ཁས་ལེན་བྱས། བྱ་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཁོ་རང་ཚོ་དེ་ཡི་དེ་བློ་དང་ལྡན་པ་ཟེར་ཡ་དེ་ཆགས་བསྡད་ཡོད་རེད། རྣམ་དཔྱོད་ཀྱི་འདུག་ཞིབ་འཇུག་བྱས་ཏེ། དོན་གཉེར་བ། གཟུར་གནས་བློ་ལྡན་དོན་གཉེར་བ་ཟེར་ཡ་གི་དོན་གཉེར་ཟེར་ཡ་དེ། འདི་ལྟར་ངས་ངོ་ཤེས་པའི་ཚན་རིག་པ་འདི་ཡི་འདི་འདི་དེ་ཁོ་རང་ཚོ་འདི་གསུངས་གསུངས་སོང་། ད་ཅིག་ཚན་རིག་པའི་ངོས་ནས་ཆ་བཞག་ནས་ད་ཅིག་ནམ་རྒྱུན་གྱི་ ཅིག་ལྟ་ཚུལ་མཐོང་ཚུལ་རུ་ཡོད་བསྡད་པ་དེ་ཙམ་གྱིས་ཡིད་མ་ཚིམ་ནས། ད་དངོས་ཡོད་ཀྱི་ཕ་གིའི་ཕན་ཐོགས་ཡོད་བསྡད་པ་ཅིག་དང་ཚན་རིག་པ་རང་ཉིད་ཆ་བཞག་ནས་གང་ལྟར་བདེ་སྡུག་གི་ཚོར་བ་ཡོད་པ་བྱེད་དུས་ཙང་ནས་ཕྱི་དངོས་པོ་རྐྱང་རྐྱང་རྩད་གཅོད་བྱས་རྩད་གཅོད་བྱས་ནས་ཚན་རིག་པ་རང་ཉིད་ག་འདྲ་ཞིག་མིན་དེ་མ་ཤེས་པའི་བཟོ་འདྲ་ཆགས་བསྡད་ཀྱི་འདུག་བ། བྱས་ཙང་ཀ་གང་ལྟར་ཡང་ནི་རང་ཉིད་ལ་བདེ་སྡུག་གི་ཚོར་བ་དངོས་སུ་ཡོང་རེད་བ་ད། བྱས་ཙང་ཀ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཅིག་ཁོ་རང་ཚོ་དེའི་དེ་གི་ད་ཕ་གི་བརྟག་དཔྱད་བྱས་ནས་བརྟག་དཔྱད་བྱས་པའི་གྲུབ་དོན་དེ་རང་ལ་ཡིན་ནའི་ཕན་པ། ཅིག་གཞན་ལ་ཡིན་ནའི། འོ་ན་དེ་ཚུར་ཚུར་ཡོང་གི་དེ་ཚུར་དེ་ནས་ཚུར་ཁོ་རང་ཚོ་གོ་དགོས། ཅིག་སོ་སོ་རང་ཉིད་ལ་ཡིན་ནའི་ཕན་ཐོགས་ཡོང་བསྡད་ཡག་ཅིག་དང་གཞན་ལ་ཡིན་ནའི་ད་ཕན་ཐོགས་ཅིག་རྒྱ་ཆེན་པོ་ཅིག་ཡོང་ཐུབ་ཡག་གི་དེ་འདྲའི་འབད་རྩོལ་བྱེད་མཁན་ཆགས་བསྡད་དུས། དེའི་དེ་དངོས་གནས་དོན་གཉེར་བ་ཟེར་ཡ་དེ་གཟུར་གནས་བློ་ལྡན་དོན་གཉེར་བ་ཟེར་ཡ་དེ་ང་དེ་མཚན་ཉིད་འདི་ཚང་གི་བསམ་དྲན་ཡོང་གི། སེམས་དང་སྲོག་གི་ཚན་རིག་བགྲོ་གླེང་ཚོགས་འདུ་དཔལ་ལྡན་འབྲས་སྤུངས་བློ་གསལ་གླིང་འདུ་ཁང་རྙིང་པའི་ནང་ཕྱི་ཚེས་22བར་གནང་གི་འདུག་བགྲོ་གླེང་ནང་ཨ་རི་གཙོ་བོ་བྱས་པའི་ཕྱི་རྒྱལ་ཡུལ་གྲུ་འདྲ་མིན་ནས་མཁས་པ་ཁག་ཅིག་དང་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་ཇོ་ནང་སོགས་དགོན་སྡེ་ཁག་20ཙམ་གྱི་སྐུ་ཚབ་བཅས་བཅར་འདུག་དེ་བཞིན་དུ་ཚན་རིག་སློབ་སྦྱོང་བྱེད་མཁན་སློབ་ཕྲུག་ཁག་ཅིག་དང་དོན་གཉེར་ཅན་སོགས་ཁྱོན་མི་གྲངས་1000བརྒལ་བ་མཉམ་ཞུགས་གནང་ཡོད་པ་རེད། ཁ་སང་བོད་མིའི་སྒྲིག་འཛུགས་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ལོ་སྔོན་མའི་ཟླ་བ་9པའི་ཚེས་13ཉིན་སྐྱེ་རྒུ་མདོ་ཡུལ་ཤུལ་རྫོང་ཁོངས་ནས་ཡིན་པའི་བུད་མེད་པ་སངས་ལྷ་མོ་ལོ་62ཡིན་པ་ཞིག་གིས་ཁོ་མོའི་ས་ཁང་རྒྱ་ནག་གཞུང་གིས་གཞུང་བཞེས་བཏང་ནས་དེ་སྔའི་ས་ཁྱོན་ལྟར་མ་ཐོབ་པར་བརྟེན། ས་ཁང་བཙན་འཕྲོག་བྱས་པར་ངོ་རྒོལ་ཆེད་པེ་ཅིང་དུ་ཞུ་གཏུག་བྱས་པར་ཕྱིན་ནས་པེ་ཅིང་དུ་ཡོད་པའི་རྒྱ་ནག་གཞུང་གི་ལས་ཁུངས་ཤིག་གི་སྒོ་འགྲམ་དུ་རང་ལུས་མེར་སྲེག་བཏང་བའི་རྗེས་ནས་ད་ལྟ་སྨན་ཁང་དུ་ཡོད་པའི་ཁོང་གི་ཆེད་དུ་དང་། ཡང་ཉེ་བའི་ཆར་ཟླ་བ་དང་པོའི་ཚེས་12ཉིན་བོད་མདོ་སྨད་བསང་ཆུ་རྫོང་ཨ་མཆོག་སྐྱིད་སྡེ་བའི་ལོ་22ཡིན་པའི་ཚེ་རིང་བཀྲ་ཤིས་ལགས་ཀྱིས་མདོ་སྨད་བླ་བྲང་ཨ་མཆོག་གྲོང་རྡལ་གྱི་སྲང་ལམ་དུ་རང་ལུས་ལྕགས་སྐུད་ཀྱིས་བསྡམས་ནས་ཀྱི་ཧོ་ཧོ་རྒྱལ་བ་བསྟན་འཛིན་རྒྱ་མཚོ་ཞེས་སྐད་འབོད་བྱེད་ཀྱིན་རྒྱ་ནག་གཞུང་ལ་ཞི་རྒོལ་གྱིས་རང་ལུས་མེར་སྲེག་བཏང་བའི་རྗེས་ནས་འདས་གྲོངས་གྱུར་བའི་ཡིད་སྐྱོའི་གནས་ཚུལ་བཅས། ཁོང་རྣམ་གཉིས་དང་རྒྱལ་གཅེས་དཔའ་བོ་དཔའ་མོ་གཙོས་པའི་ད་བར་རང་ལུས་མེ་མཆོད་དུ་འབུལ་མཁན་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་རྒྱུར་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཚོགས་གནང་ཡོད་པ་རེད། ཕྱི་ཚེས་15ནས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་རྒྱ་གར་ལྷོ་ཕྱོགས་སྦེང་ལོར་ནང་གི་Krishnamurti The Valley School་ཞེས་པའི་སློབ་གྲྭར་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་སློབ་སྤྱི་དང་དགེ་ཆེ་ཚོར་ཉམས་མྱོང་གསོག་རྒྱུའི་ལས་འཆར་སྤེལ་བཞིན་པ་རེད། ཉིན་བཞིའི་ཉམས་མྱོང་གསོག་རྒྱུའི་གཟིགས་ཞིབ་ལས་འཆར་འདིའི་ནང་རྡ་ས་བོད་ཁྱིམ་དང་མ་སུ་རི་བོད་ཁྱིམ། སམ་བྷོ་ཊ་བོད་སློབ་ཚོགས་པ་བཅས་ཀྱི་ཁྱབ་ཁོངས་སློབ་གྲྭ་ཁག་ཅིག་གི་སློབ་སྤྱི་དང་དགེ་ཆེ་བཅས་ཕེབས་གནང་འདུག་ཡང་ཕྱི་ཚེས་14ཉིན་རྒྱ་གར་བྱང་ཤར་རང་དབང་ལ་ཀུན་ཕན་གླིང་བོད་མིའི་གཞིས་ཆགས་སུ་ས་གནས་ཁྲིམས་ཞིབ་ཁང་གསར་པ་ཞིག་དབུ་འབྱེད་གནང་འདུག་ཤར་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་ཁྱབ་ཁོངས་སུ་རྒྱ་གར་དབུས་ཁུལ་གྱི་བོད་མིའི་གཞིས་ཆགས་མན་སྤར་དང་ཨོ་རི་ས། བྱང་ཤར་ཁུལ་གྱི་གཞིས་ཆགས་རྡོ་རྗེ་གླིང་། ཀ་བློན་སྦུག་སྒང་ཏོག་རང་དབང་ལ། སོ་ན་ད། སྦོམ་ཏི་ལ། བསྟན་འཛིན་སྒང་། ཏེ་ཛུ། མེའོ། ཤི་ལོང་བཅས་དང་ཁུལ་དེའི་ཁ་ཐོར་བོད་མིའི་སྡོད་སྒར་ཁག་ཚུད་ཀྱི་ཡོད་པ་རེད་འདུག་ད་ལྟ་བར་དུ་ས་གནས་འགོ་འཛིན་རྣམ་པས་ས་གནས་ཁྲིམས་ཞིབ་པ་གཅིག་ལྕོགས་གནང་ཡོད་པ་རེད། ལོ་སྔོན་མའི་ཟླ་བ་10པའི་ཚེས་20འཁོད་པའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་གསལ་བསྒྲགས་ཀྱི་ལམ་ནས་ཕྱིར་བསྡུ་གནང་སྟེ། ཤར་ཕྱོགས་ས་གནས་ཁྲིམས་ཞིབ་ཁང་གི་ཁྱབ་ཁོངས་སུ་བཅུག་གནང་བ་ཞིག་རེད་འདུག་ད་ལན་དབུ་འབྱེད་དུ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ངག་དབང་ཐུབ་བསྟན་མཆོག་ཆེད་ཕེབས་གནང་འདུག་ཁྲིམས་ཞིབ་པ་མཆོག་གིས་ས་གནས་མི་མང་ཚོར་ཁྲིམས་ལུགས་དབང་འཛིན་གྱི་ལས་དོན་བྱེད་ཕྱོགས་སྐོར་ཡང་ངོ་སྤྲོད་གནང་འདུག་འདིའི་མཚམས་ནས་ད་རིང་གི་གསར་འགྱུར་ཁག་ཞུས་ཟིན་པ་ཡིན། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་གསར་འགྱུར་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་སྐུ་ཁམས་བཟང་། གུས་ནས་ཕྱི་ལོ་2013ཕྱི་ཟླ་དང་པོ་ཕྱི་ཚེས་18ནས་ཕྱི་ཚེས་24བར་གྱི་རྩིས་འབྲས་གལ་ཆེ་ཁག་སྙན་སེང་ཞུ་རྒྱུ་ཡིན། སྤྱི་བཏང་བོད་ཟླ་12འདི་གྲང་ངར་ཆེ་བ་ཡོད། ཟླ་བ་འདིའི་བོད་ཚེས་8ཕྱི་ཚེས་19ཉིན་རང་སྡེའི་དབུགས་ཐོབ། གྲང་བའི་ངར་གྱིས་གྲང་མོ་ཆུང་བ་ཟེར། གོང་དུ་ཞུས་པའི་ཚེས་གྲངས་འདིའི་ནང་བུམ་སྟོང་ཤར་ཕྱོགས་སུ་འཁེལ་ཡོད་སྟབས་ཕྱོགས་དེར་གལ་ཆེན་ལས་དོན་རིགས་འཛེམ་དགོས་པ་གལ་ཆེན་པོ་ཡིན། དཔེར་ན་དམིགས་བསལ་གལ་ཆེའི་ལས་དོན་རིགས་དང་ལྷག་པར་དུ་རྟེན་འབྲེལ་མཛད་སྒོ་བྱེད་སྐབས་བཞུགས་གྲལ་བཞེས་ཕྱོགས་ཤར་ངོས་སུ་བསྟན་མི་རུང་བ་དང་། དེ་བཞིན་གཡང་འགུགས་སོགས་ཤར་གྱི་ཕྱོགས་ནས་གཡང་འགུགས་བྱ་མི་རུང་། གཞན་ཡང་ཕུང་པོ་ཐོག་མར་ཕྱི་ལ་གཏོང་བའི་སྐབས་ཤར་ཕྱོགས་སུ་ཞལ་ཕྱོགས་ཏེ་ཕུང་པོ་འཁྱེར་མི་རུང་། མདོར་ན་གལ་ཆེའི་ལས་དོན་གང་དང་གང་བསྒྲུབས་ཀྱང་བུམ་སྟོང་གནས་པའི་ཕྱོགས་དེར་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེ་ག་རང་ལ་ལས་དོན་བསྒྲུབ་དགོས་ཚེ། བུམ་སྟོང་གནས་པའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་གནམ་ས་སྣ་བརྒྱད་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། ལོ་འདི་ཡི་ཕྱོགས་མཚམས་བྱང་སྨད་ཕྱོགས་སུ་འཁེལ་ཡོད་པས་བཞུགས་གྲལ་དེའི་ཕྱོགས་སུ་ལྟ་བ་དང་། ཡང་བྱ་བ་གང་དང་གང་ཡིན་ན་ཡང་བྱང་སྨད་ཕྱོགས་སུ་ཞལ་བལྟས་ནས་བསྒྲུབས་ན་བཟང་བ་ཡོད། གོང་དུ་ཞུས་པའི་ཚེས་གྲངས་དེའི་ནང་གི་ཚེས་ཆ་བཟང་ངན་ཕྱོགས་བསྡུས་ཞུས་ཟིན་པ་ཡིན། ཐུགས་རྗེ་ཆེ།